ཨ་རིའི་དམག་དཔུང་ནི་སྤྱི་ལོ་2021ལོའི་ཟླ་བ་8པར་ཨ་ཧྥུ་ག་ནི་སི་ཐན་ནས་ཡོངས་སུ་ཕྱིར་འཐེན་བྱས། དེ་ནི་སྤྱི་ཟླ་9པའི་ཚེས་11ཉིན་ནིའུ་ཡོག་དང་ཝ་ཤིན་ཏོན་ལ་འཇིགས་སྐུལ་བའི་གཏོར་རྒོལ་ཐེབས་ཏེ་ལོ་20འཁོར་བའི་སྔོན་ཏག་ཏག་ལ་འཁེལ་ཡོད། These acts of mass murder འཇིགས་སྐུལ་བའི་གཏོར་རྒོལ་དེ་ལ་བརྟེན་ནས་ཨ་རིས་ཨ་ཧྥུ་ག་ནི་སི་ཐན་ནང་ལ་དམག་བཏང་སྟེ་གཏོར་རྒོལ་གཏོང་མཁན་ཨལ་ཁ་ཨི་དཱ་འཇིགས་སྐུལ་རིང་ལུགས་པ་དང་འཇིགས་སྐུལ་བར་གནས་ཚང་གཡར་མཁན་གྱི་ཐ་ལི་བན་སྲིད་གཞུང་རྩ་མེད་གཏོང་བའི་དམག་འཁྲུག་བྱས། ཡིན་ན་ཡང་ཨ་ཧྥུ་ག་ནི་སི་ཐན་གྱི་དམག་འཁྲུག་ལ་ལོ་རྒྱུས་རིང་པོ་ཡོད། ཨ་རི་དང་ཟིང་ཆ་བྱུང་བ་དེ་ནི་ལེའུ་གསར་ཤོས་དེ་ཡིན། སོག་པོ་དང་དབྱིན་ཇིས་ཨ་ཧྥུ་ག་ནི་སི་ཐན་ལ་དབང་སྒྱུར་ཆེད་གནའ་སྔ་མོ་ནས་དམག་འཁྲུག་རིང་པོ་བརྒྱབ་ཡོད། སྤྱི་ལོ་1919ལོར་རང་བཙན་གྱི་རྒྱལ་ཕྲན་ཞིག་ཆགས་པ་ནས་ཚོ་དཔོན་དང་ཆོས་ལུགས་འགོ་ཁྲིད་རྣམས་ཀྱིས་ཨ་ཧྥུ་ག་ནི་སི་ཐན་དེ་དེང་རབས་ཅན་དུ་བསྒྱུར་བའི་ལས་དོན་ལ་གཏུམ་དྲག་གིས་འགོག་རྒོལ་བྱས་ཡོད། དམིགས་བསལ་གྱིས་ཁ་ཆེའི་སྲོལ་རྒྱུན་གཏིང་ཟབ་པའི་སྤྱི་ཚོགས་ནང་བུད་མེད་ཀྱི་ཐོབ་ཐང་གོང་འཕེལ་ལ་འགོག་རྒོལ་བྱས། ཨ་ཧྥུ་ག་ནི་སི་ཐན་དེ་1964ལོའི་གྲོས་ཚོགས་རྗེས་མཐུན་གྱི་རྒྱལ་པོའི་སྲིད་དབང་ཅན་དུ་འགྱུར་བ་ཐེབས་རྗེས་རང་དབང་ཅན་གྱི་སྲིད་དོན་ཚོགས་པ་ཞིག་ཚུགས་ཐུབ་པ་བྱུང་། ཨ་ཧྥུ་ག་ནི་སི་ཐན་གྱི་མི་དམངས་དམངས་གཙོ་ཚོགས་པའམ་བསྡུས་མིང་ལ་PDPA་ཞེས་འབོད་པ་དེ་སྐབས་དེ་དུས་བྱུང་། དེ་ནི་ཨུ་རུ་སུ་ཡི་རྒྱབ་སྐྱོར་ཆེན་པོ་ཡོད་པའི་དམར་པོའི་ཤོག་ཁག་ཞིག་ཡིན། དམར་པོའི་ཤོག་ཁག་དེའི་རྒྱབ་སྐྱོར་ལ་བརྟེན་ནས་མི་རིགས་རིང་ལུགས་པ་མོ་ཧ་མོ་དི་དཱ་ཧོ་དི་ཁན་གྱིས་1973ལོར་ཁོང་གི་ཚ་བོ་དེ་རྒྱལ་པོ་ཟ་ཧར་རྒྱལ་ས་ནས་གཡུགས་ཏེ་ཨ་ཧྥུ་ག་ནི་སི་ཐན་ནི་ཐེངས་དང་པོར་སྤྱི་མཐུན་རྒྱལ་ཁབ་ཞིག་ཏུ་གྱུར། དཱ་ཧོ་དི་ཡིས་སྲིད་བློན་གྱི་ངོས་ནས་དེང་རབས་ཅན་དུ་བསྒྱུར་བའི་ལས་འགུལ་འགོ་ཚུགས། ཤེས་རིག་སློབ་གསོ་སྟེང་ལ་འགྲོ་གྲོན་དང་བུད་མེད་ལ་བཀག་སྡོམ་ལྷོད་ཡངས་བྱས་ནས་སློབ་གྲྭ་འགྲོ་རུ་བཅུག་པ་དང་གདོང་ཁེབས་གྱོན་མི་དགོས་པ་བྱས། དཱ་ཧོ་དི་ཡི་དབང་སྒྱུར་ནི་རིམ་བཞིན་མི་གཅིག་དབང་སྒྱུར་ཅན་དུ་གྱུར། ཁོས་ཨི་རན་དང་ཕ་ཁི་སི་ཐན། ཨ་རི་ནས་མ་རྩ་འཛུགས་འཇོག་ཡོང་བའི་རེ་ལྟོས་བྱས་ཡོད་ན་ཡང་། སོ་ཝེ་ཡིས་དེ་དག་གི་ཤུགས་རྐྱེན་མེད་པར་བཟོ་བའི་གོ་སྐབས་ཐོབ། དཱ་ཧོ་དི་ནི་དམར་ཤོག་ཚོགས་པའི་ཁོངས་མི་ལྐོག་གསོད་དང་འབྲེལ་བ་ཡོད་པར་བཤད་དེ། ཁོས་དེ་སྔོན་ཁོང་དང་མཉམ་དུ་རྒྱལ་པོ་མར་གཡུག་མཁན་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་དག་འཛིན་བཟུང་བྱས། དམར་ཤོག་ཚོགས་པས་1978ལོར་ཟླ་བ་4པའི་ནང་ལ་གསར་བརྗེ་བསླངས་ཏེ་དྲག་རྩུབ་ངང་སྲིད་དབང་འཕྲོག་ནས་ཨ་ཧྥུ་ག་ནི་སི་ཐན་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཞེས་པ་དེ་ཆབ་སྲིད་ཚོགས་པ་གཅིག་གི་དབང་སྒྱུར་འོག་ཏུ་ཡོད་པའི་དམར་པོའི་རྒྱལ་ཁབ་ཞིག་ཚུགས། དེ་མཚུངས་དམར་ཤོག་ཚོགས་པ་དེ་ནི་ཕྱོགས་གཉིས་སུ་ཆད། དེ་ལས་བར་འཁྱམས་ཤོག་ཁག་ནི་གྲོང་ཁྱེར་ནང་གི་ཤེས་ཡོན་ཅན་དང་འབྱོར་འབྲིང་ཁྱིམ་ཚང་ནས་ཡོང་མཁན་དག་གིས་གྲུབ་ཡོད། ཁོང་ཚོས་རིམ་བཞིན་སྤྱི་ཚོགས་རིང་ལུགས་ཅན་དུ་བསྒྱུར་རྒྱུའི་དམིགས་འབེན་བཟུང་། ཁ་ལ་ཀའི་ཤོག་ཁག་གིས་ཨུ་རུ་སུའི་མིག་དཔེ་ལྟར་གསར་བརྗེའི་ལམ་དུ་བསྐྱོད་དགོས་པའི་འབོད་སྐུལ་བྱས། དམག་དཔོན་དང་ཚོ་དཔོན་ཁག་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་བར་བརྟེན། ཁ་ལ་ཀའི་ཤོག་ཁག་གིས་སྲིད་འཛིན་ནུ་མོ་ཧ་མོ་དི་ཏཱ་རི་ཀི་ཡིས་སྲིད་དབང་ནང་དུ་དབང་ཆ་ཚད་ཆེན་པོ་བཟུང་། ཨ་ཧྥུ་ག་ནི་སི་ཐན་གྱི་སྤྱི་ཚོགས་ལ་བསྒྱུར་བཅོས་ཆེན་པོ་གཏོང་གྲབས་བྱས། དམར་ཤོག་ཚོགས་པ་PDPA་ཡིས་ས་ཞིང་བསྐྱར་དུ་ཞིང་པར་བགོ་བཤའ་རྒྱག་རྒྱུ་དང་། སོ་ཝེ་ཡི་རོགས་སྐྱོར་ལ་བརྟེན་ནས་རྨང་གཞིའི་འཛུགས་སྐྲུན་བྱ་རྒྱུ། ཤེས་རིག་དང་བུད་མེད་ཐོབ་ཐང་གོང་འཕེལ་གཏོང་རྒྱུའི་ལས་འཆར་བཟོས། ཡིན་ན་ཡང་ལས་འཆར་དེ་དག་གློ་བུར་དུ་ཤུགས་ཆེན་པོས་ལག་བསྟར་བྱས་པར་བརྟེན་མང་ཚོགས་ཧང་སངས་པར་གྱུར། ཁ་ཆེའི་ཕྱག་ཁང་མང་པོ་སྒོ་རྒྱག་དགོས་པ་དང་བུད་མེད་ཀྱིས་གདོང་ཁེབས་གྱོན་མི་ཆོག་པ། སྐྱེས་པ་རྣམས་ལ་ཁ་སྤུ་བཞར་རྒྱུའི་འོས་འགན་ཡོད་པར་བྱས། སྲིད་གཞུང་གིས་ཆོས་ལུགས་མི་སྣ་དང་མི་རིགས་ཀྱི་འགོ་ཁྲིད། དགེ་རྒན། ཁྲིམས་རྩོད་པ། བར་འཁྱམས་ཚོགས་པའི་ཁོངས་མི་ཟུར་པ་རྣམས་ལ་དམིགས་བསལ་གྱིས་དམ་དྲག་བྱས། ཏཱ་རི་ཀི་ཡིས་དབང་སྒྱུར་བྱས་པའི་ཟླ་བ་དང་པོར་མི་ཁྲི་ཕྲག་མང་པོ་ལ་སྲོག་ཁྲིམས་བཅད། 1979ལོར་ཨ་ཧྥུ་ག་ནི་སི་ཐན་གྱི་མངའ་སྡེ་མང་པོར་མངོན་གསལ་གྱིས་གྱེན་ལོག་ཚོགས་པའི་གནས་ཚུལ་མང་པོ་བྱུང་བ་དང་། གྲོང་ཁྱེར་ཧེ་ཟ་ཏའི་ནང་དུ་ཡང་གྱེན་ལོག་བྱུང་། གྲོང་ཁྱེར་དེ་ལ་འབར་རྫས་ཀྱིས་གཏོར་རྒོལ་བཏང་སྟེ་མི་སྟོང་ཕྲག་མང་པོ་ཞིག་གི་ཚེ་སྲོག་འཕྲོག་སྟེ་གཞི་ནས་ངོ་རྒོལ་ཞི་འཇམ་དུ་བཏང་། སྲིད་བློན་ཧ་ཧྥི་ཟུ་ལ་ཨ་མིན་གྱིས་སྲིད་གཞུང་གི་གནག་གནོན་འགན་འཁྲི་གཙོ་བོར་འཁུར་ཡོད་པར་བརྟེན། སོ་ཝེ་ཡི་འགོ་ཁྲིད་ཚོས་སྲིད་འཛིན་ཏཱ་རི་ཀ་ཁོང་རྩ་མེད་དུ་གཏོང་དགོས་པའི་དགོས་འདུན་བཏོན། ཡིན་ན་ཡང་ཨ་མིན་གྱིས་ལྐོག་ཇུས་དེ་རྟོགས། ཁོས་ཏཱ་རི་ཀའི་ལྐོག་གསོད་བྱེད་དུ་བཅུག་སྟེ། 1979ལོའི་ཟླ་བ་9པའི་ནང་ཁོ་རང་ཉིད་སྲིད་འཛིན་གྱི་གོ་གནས་སུ་བསྡད། ཨེ་མན་གྱིས་ཆོས་ལུགས་ཀྱི་ཚོགས་སྡེ་ཁག་ལ་འབོད་སྐུལ་བརྒྱབ་ནས་གྱེན་ལོག་ལྷིང་འཇགས་ཡོང་ཐབས་བྱས་ཀྱང་གྲུབ་འབྲས་མ་ཐོན། སོ་ཝེ་ཡི་དམག་དཔུང་སྡེ་ཚན་40པ་ཨ་ཧྥུ་ག་ནི་སི་ཐན་གྱི་ས་མཚམས་བརྒལ་ཏེ་ཁ་བུལ་ལ་སླེབས་མཚམས་དེར་ཨེ་མན་བསད། བཙན་བྱོལ་དུ་ཡོད་པའི་བར་འཁྱམས་ཚོགས་པའི་འགོ་ཁྲིད་བ་བེ་ར་ཀི་ཀ་མལ་འགོ་ཁྲིད་ཀྱི་གོ་སར་བཞག། སོ་ཝེ་ཡི་དམག་མི་འབུམ་གཅིག་ལྷག་གིས་ཀ་མལ་སྲིད་གཞུང་གསར་བ་སྲ་བརྟན་དང་གཏན་འཇགས་བསྐྱར་གསོ་ཡོང་ཐབས་བྱས། ཕྱི་རྒྱལ་གྱི་བཙན་འཛུལ་གྱིས་ངོ་རྒོལ་ཤོག་ཁག་ལ་དམག་འཁྲུག་བྱེད་དགོས་པའི་སེམས་ཤུགས་སྐྱེས། ཨ་ཧྥུ་ག་ནི་སི་ཐན་གྱི་དམག་དཔུང་ནས་ཕྱིར་བུད་པའི་དམག་མི་དང་ཁ་ཆེའི་རྒྱལ་ཁབ་ག་ས་ག་ནས་ཡོང་བའི་དང་བླངས་དམག་འཐབ་པ་རྣམས་ལས་འགུལ་དེར་ཞུགས། སོ་ཝེ་ཡིས་རྒྱ་སྐྱེད་འབྱུང་བར་དོགས་ནས་ཨ་རི་དང་རྒྱ་ནག་སོགས་རྒྱལ་ཁབ་གཞན་དག་གིས་ཡུལ་དམག་ཁག་ལ་ནོར་སྲིད་ཀྱི་རྒྱབ་སྐྱོར་བྱས་ཏེ་གྱེན་ལོག་ཚོགས་པ་ཁག་ལ་རོགས་སྐྱོར་བྱས་པ་དང་། ཚོགས་པ་དེ་དག་མཐའ་མར་བསྟན་སྲུང་དམག་གམ་མུ་ཇ་ཧ་ཏིན་ཟེར་བ་དེ་ཆགས། ལོ་འགའི་རིང་ལ་ཨ་ཧྥུ་གན་གཞུང་གི་དམག་དཔུང་དང་སོ་ཝེ་ཡི་དམག་དཔུང་གིས་འཇབ་རྒོལ་དམག་མི་དེ་དག་ལ་གདུག་རྩུབ་ཆེ་བའི་དམག་འཁྲུག་བྱས། གྲོང་སྡེ་མང་པོ་རྨེག་མེད་དུ་བཏང་། ཡུལ་མི་མང་པོ་བཙན་ཁྲིད་བྱས་ནས་སྡུག་སྦྱོང་མནར་གཅོད་དང་། ཨ་ཧྥུ་ག་ནི་སི་ཐན་པ་ས་ཡ་2་ལྷག་བསད། ས་ཡ་མང་པོ་བྲོས་བྱོལ་དུ་ཕྱིན་ཏེ་སྐྱབས་བཅོལ་བ་ཆགས། སོ་ཝེ་ཏི་ཡིས་1989་ལོ་དམག་དཔུང་ཕྱིར་འཐེན་བྱས། འགྲོ་གྲོན་ཆེ་ཞིང་ཕམ་ཉེས་ཀྱི་ངོ་ཚ་ཆེན་པོ་བྱུང་བ་དེ་ནི། མི་མང་པོ་ཞིག་གིས་སོ་ཝེ་ཏི་སྤྱི་མཐུན་རྒྱལ་ཁབ་ཉམས་ཉེས་ཀྱི་གོམ་སྟབས་ཇེ་མགྱོགས་སུ་གཏོང་བྱེད་ཆགས་ཡོད་པ་རེད་ཟེར། དམར་ཤོག་ཚོགས་པའི་སྲིད་གཞུང་གིས་1992་ལོ་བར་དུ་སྲིད་དབང་བཟུང་། ཁ་ཆེ་བསྟན་སྲུང་དམག་སྡེ་ཁག་གཅིག་སྒྲིལ་བྱས་རྗེས་སྲིད་དབང་ཤོར་ཞིང་། ཨ་ཧྥུ་ག་ནི་སི་ཐན་ཁ་ཆེའི་རྒྱལ་ཁབ་ཟེར་བའི་བསྟན་སྲུང་དམག་ཤུགས་དེར་རྒྱལ་ཁ་ཐོབ། ཁ་ཆེ་བསྟན་སྲུང་དམག་གིས་རྒྱལ་ཁ་ཐོབ་པའི་བསྒྲགས་གཏམ་སྤེལ་བ་དང་ལྷན་དུ། ཤོག་ཁག་སོ་སོའི་བར་ལ་འགལ་ཟླ་བྱུང་སྟེ་རྒྱལ་ནང་དམག་འཁྲུག་བྱུང་། ཁ་ཆེ་རིང་ལུགས་པ། མི་རིགས་རིང་ལུགས་པ། མི་རིགས་ཚོགས་སྡེའི་ཡུལ་དམག་བཅས་ཀྱིས་དབང་ཆ་འཕྲོག་རྩོད་བྱས། འཁྲུག་རྩོད་ཀྱི་ཁྲོད་དུ་དམག་ཤུགས་གསར་བའང་བྱུང་། པ་ཀི་སི་ཐན་ནང་གི་སྲོལ་རྒྱུན་གྱི་ཁ་ཆེའི་སློབ་གསོ་ཐོབ་མཁན་དང་དམག་སྦྱོང་བྱས་མྱོང་མཁན་དག་གིས་གྲུབ་པའི་ཐ་ལི་པན་གྱི་དབང་ཤུགས་གློ་བུར་དུ་ཇེ་ཆེར་སོང་བ་དང་། ཨ་ཧྥུ་གན་ནི་རུལ་སུངས་ཅན་གྱི་དམག་ཤུགས་ལྡན་པའི་ལག་འོག་ནས་བཅིངས་འགྲོལ་བྱ་རྒྱུ་ཡིན་ཟེར་བའི་འབོད་སྒྲ་ལ་རྒྱབ་སྐྱོར་ཆེན་པོ་ཐོབ། ཐ་ལི་པན་གྱིས་ཁོང་ཚོའི་སྟངས་འཛིན་འོག་ཏུ་ཡོད་པའི་ས་ཁུལ་དུ་ཁ་ཆེའི་ཆོས་ཁྲིམས་དམ་པོར་བསྡམས། བུད་མེད་རྣམས་ལ་བཙན་དབང་འོག་གདོང་ཁེབས་གྱོན་དུ་བཅུག། ཤེས་རིག་སློབ་གསོའི་ལམ་ཁ་བཅད། མི་མང་འཛོམས་སར་ལས་ཀ་བྱེད་མི་ཆོག་པ་བཟོས། ཤི་ཡ་ཧ་ཟ་ར་གཙོ་བོར་བྱས་པའི་གྲངས་ཉུང་མི་རིགས་ཀྱི་ཚོགས་སྡེ་ལ་དམིགས་ཏེ་མི་མང་སྡེབ་གསོད་དང་། 1996་ལོར་ཐ་ལི་པན་གྱིས་རྒྱལ་ས་ཁ་བོ་དང་ལྷོ་ཕྱོགས་ཁུལ་དབང་འཛིན་བྱས། ཡིན་ན་ཡང་རྒྱལ་ནང་དམག་འཁྲུག་དེ་བྱང་ཕྱོགས་སུ་མཆེད། ཨ་ཧྥུ་ག་ནི་སི་ཐན་ཁ་ཆེའི་རྒྱལ་ཁབ་ཅེས་པའི་སྲིད་གཞུང་ནི་སྔར་བཞིན་རྒྱལ་སྤྱིས་ངོས་ལེན་བྱེད་པའི་སྲིད་གཞུང་དེ་ཆགས། 2001་ལོ་ཟླ་བ་9་པའི་ཚེས་11་ཉིན་འཇིགས་སྐུལ་བའི་གཏོར་རྒོལ་བྱུང་རྗེས། ཐ་ལི་པན་གྱིས་ཡུལ་དམག་ཨལ་ཁ་ཨེ་དཱ་འགོ་ཁྲིད་ཨོ་ས་མ་བིན་ལ་ཏིན་ཨ་རི་ལ་རྩིས་སྤྲོད་མ་བྱས་པར་བརྟེན། ཨ་རི་དང་ནུབ་བྱང་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་ཁོངས་གཏོགས་རྒྱལ་ཁབ་འགའ་ཞིག་མཉམ་འབྲེལ་སྒོས་བྱང་ཕྱོགས་ཡུལ་དམག་ལ་རོགས་རམ་བྱས་ཏེ། ཐ་ལི་པན་གྱི་སྲིད་དབང་རྫོགས་ནས་སྲིད་འཛིན་ཧ་མེ་ཁར་ཟ་ཡིས་འགོ་ཁྲིད་པའི་སྲིད་གཞུང་གསར་བ་ཚུགས། ལས་སླ་བོའི་ངང་རྒྱལ་ཁ་ཐོབ་རྗེས། ཨ་རིས་རང་ཉིད་ཀྱང་དེ་སྔོན་གྱི་སོ་ཝེ་ཡི་སྤྱི་མཐུན་རྒྱལ་ཁབ་ཀྱི་གནས་སྟངས་གཅིག་པའི་ནང་ཚུད་ཡོད་པ་གསལ་རྟོགས་བྱུང་། ཐ་ལི་པན་ནི་རྩ་མེད་དུ་གཏོང་བ་མ་ཡིན་པར། ཁོང་ཚོ་ནི་ཕ་ཁི་སི་ཐན་གྱི་རྒྱལ་མཚམས་ཀྱི་རི་མགོ་སོགས་ལ་ཕྱིར་འཐེན་བྱས། དམག་འཁྲུག་གིས་ཕུང་བར་བྱས་པའི་རྒྱལ་ཁབ་དེ་ཕྱིར་འཛུགས་སྐྲུན་བྱེད་པ་དང་། དམངས་གཙོའི་སྒྲིག་འཛུགས་ཤིག་ཚུགས་རྒྱུའི་ལས་དོན་ལ་དུས་ནས་དུས་སུ་བྱུང་བའི་འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་དང་། འཇབ་དམག་གི་དམག་འཁྲུག། ལུས་ལ་འབར་གས་བཅངས་ནས་གཏོར་རྒོལ་བཏང་བ་སོགས་ཀྱིས་འགལ་རྐྱེན་ཆེན་པོ་བཟོས། ཨ་རིའི་དམག་མི་མུ་མཐུད་ནས་གནས་སྡོད་བྱས་པ་དང་། མི་སེར་ལ་མནར་གཅོད་བཏང་བའི་ས་ཁྱབ་རྡོ་ཁྱབ་ཀྱི་གནས་ཚུལ་ཁ་ཤས་ལ་བརྟེན། ཐ་ལི་པན་ལ་ཨ་ཧྥུ་ག་ནི་སི་ཐན་གྱི་མང་ཚོགས་ཁྲོད་སྔར་བཞིན་རྒྱབ་སྐྱོར་ཆེན་པོ་བྱུང་། ཨ་རིས་བཙན་འཛུལ་བྱས་ཏེ་ལོ་20འི་རྗེས་སུ་དམག་དཔུང་ཡོངས་སུ་ཕྱིར་འཐེན་བྱས་འཕྲལ། ཐ་ལི་པན་གྱི་ཡུལ་དམག་གིས་སྟོང་ཆ་དེ་བསྐངས། ཨ་ཧྥུ་གན་གྱི་བུད་མེད་མང་པོ་ཞིག་གིས་ཁོང་ཚོས་ལོ་མང་རིང་དཀའ་ལས་བརྒྱབ་སྟེ་ཐོབ་པའི་སྤྱི་ཚོགས་ལས་དོན་ནང་ལ་མཉམ་ཞུགས་ཀྱི་ཐོབ་ཐང་དེ་ད་ནི་ཐ་ལི་པན་གྱི་དབང་སྒྱུར་འོག་ཕྱིར་བསྡུ་བྱ་རྒྱུའི་བློ་འཚབ་བྱས། ད་ལྟའི་ཆར་ཨ་ཧྥུ་ག་ནི་སི་ཐན་ནི་དུས་རབས་20་པའི་ནང་གི་ཚད་དེར་བསྐྱར་དུ་སླེབས་ཡོད། དེ་ནི་དེང་རབས་ཅན་དུ་འགྱུར་འདོད་ཆེ་བའི་དབུས་དབང་འཛིན་ཤོག་ཁག་དང་། སྒྲིག་སྲོལ་རྩིས་མེད་གཏོང་མཁན་གྱི་ཚོ་དཔོན་གྱི་རྗེས་འབྲང་ཤོག་ཁག་གཉིས་ཟིང་ཆའི་ནང་དུ་ལྷུང་བ་དེ་ཡིན།